དེ་རིང་ཕྱི་ལོ་2021་ཕྱི་ཟླ་དྲུག་པ་ཚེས་པ་24་ནས་ད་ལྟ་ཉིན་གུང་ཆུ་ཚོད་5་པ་དང་སྐར་མ་5་ནས་དྲ་ཐོག་གི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་དེ་རིང་ངས་རྔ་མོ་ཆུང་ཆུང་གི་གཏམ་བཤད་འགྲན་བསྡུར་བྱས་པའི་སྒྲུང་ཞིག་བཤད་ཡ་ཡིན། ནི་སྒྲུང་འདི་འདུག་སེ་འགོ་ཚུགས་ཀྱི་རེད། སྔོན་མར་བྱེ་ཐང་གུ་ཡངས་པོ་ཞིག་གི་ནང་ལ་རྔ་མོང་གི་ཁྱིམ་ཚང་གཅིག་ཡོད། ཁྱིམ་ཚང་དེའི་ནང་ཕ་མའི་སློབ་གསོ་རྒྱག་སྟངས་དམ་དྲག་ཆེན་པོ་ཡོད་པས། ཕྲུ་གུ་དེ་རྒྱུན་དུ་ཕྱི་རོལ་ལ་འཆམ་འཆམ་འགྲོ་ཆོག་གི་ཡོད་མ་རེད། དེ་མ་ཚད། ཕ་མས་ཕྲུ་གུ་གི་སློབ་སྦྱོང་གི་གྲུབ་འབྲས་ཧ་ཅང་མཐོང་ཆེན་བྱེད་ཀྱི་ཡོད་ཙང་། ཕྲུ་གུའི་རྒྱུགས་སྤྲོད་གཏོང་དུས་སྐར་མ་མཐོ་པོ་ལེན་མ་ཐུབ་ན། ཕྲུ་གུ་ལ་གཤེ་གཤེ་དང་ཉེས་པ་ཧ་ཅང་ཆེན་པོ་གཏོང་གི་ཡོད་རེད། དེའི་རྐྱེན་གྱིས་རྔ་མོང་ཆུང་ཆུང་དེ་ཆུང་དུས་ནས་ཉམ་ཆུང་དང་ཁ་གསང་པོ་མེད་པ་ཆགས་ནས། སློབ་གྲྭ་ལ་བསྡད་དུས་འཛིན་གྲྭ་གཅིག་པ་གིས་ཁོ་རང་བརྙས་བཅོས་བྱེད་ཀྱི་ཡོད་པ་དང་། ནང་ལ་ལོག་དུས་ཡང་ནམ་རྒྱུན་ཕ་མ་དང་སྐད་ཆ་མ་བཤད་ནས། སྦུག་སུ་དོག་པོའི་ངང་ནས་གཅིག་པུར་ཁང་མིག་ལ་དེབ་ཀློག་ནས་བསྡད་ཀྱི་ཡོད་རེད། སྟབས་ལེགས་པ་ཞིག་ལ་ཁོ་རང་ལ་བློས་ཐུབ་པའི་གྲོགས་པོ་ཕ་ཝང་ཞིག་ཡོད། ཕ་ཝང་དེ་ཁྱིམ་ཚང་དབུལ་པོ་ཡིན་པས། སློབ་གྲྭར་འགྲོ་ཐུབ་མེད་ཙང་། ནམ་རྒྱུན་ཡི་གེ་དང་ཅ་ལག་བསྐུར་བའི་ལས་ཀ་བྱས་ནས་དངུལ་བསགས་ཀྱི་ཡོད་རེད། ཕ་ཝང་དེ་ནམ་རྒྱུན་ཉིན་གང་གི་ལས་ཀ་ཚར་རྗེས། རྔ་མོང་ཆུང་ཆུང་དེ་གི་ཁང་པའི་སྒེའུ་ཁུང་འགྲམ་ལ་འཕུར་ཡོང་ནས་ཁོ་དང་སྐད་ཆ་བཤད་ཀྱི་ཡོད་རེད། ཁོ་གཉིས་མཉམ་དུ་འཛོམས་དུས། ཕ་ཝང་གིས་རྔ་མོང་ཆུང་ཆུང་ལ། ལུང་པ་ག་ས་ག་ལ་འགྲིམ་འགྲུལ་བྱེད་དུས་མཐོང་བའི་མཛེས་མོ་གི་ཡུལ་ལྗོངས་བཤད་ཀྱི་ཡོད་པ་དང་། གཞན་ཡང་ལམ་ཁ་ནས་གོ་བའི་གཏམ་རྒྱུད་ངོ་མཚར་ཅན་དེ་ཚོ་ཡང་རྔ་མོང་ཆུང་ཆུང་ལ་བཤད་ཀྱི་ཡོད་རེད། དེ་དང་གཅིག་མཚུངས། རྔ་མོང་ཆུང་ཆུང་གིས་ཕ་ཝང་ལ་སློབ་གྲྭ་ནས་སྦྱོང་བའི་ཚན་རིག་དང་ལོ་རྒྱུས་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་བཞིན་ཁོས་སློབ་ཕྲུག་གཞན་པ་ཚོས་རང་ཉིད་ལ་བརྙས་བཅོས་བྱས་པའི་གནད་དོན་ཡང་ཕ་ཝང་ལ་བཤད་ནས་སྙིང་ནད་སངས་ཐབས་བྱེད་ཀྱི་ཡོད་རེད། ཐེངས་མ་གཅིག་ལ་སློབ་གྲྭར་གཏམ་བཤད་འགྲན་བསྡུར་ཞིག་བྱེད་སྐབས། རྔ་མོང་ཆུང་ཆུང་གི་འཛིན་གྲྭའི་ནང་ལ། དོམ་ཕྲུག་ཞིག་གིས་འཛིན་གྲྭའི་ཚབ་བྱས་ནས་འགྲན་བསྡུར་བྱེད་ཡ་ཐག་གཅོད་བྱས་པ་རེད། ཡིན་ནའི་གཏམ་བཤད་ཀྱི་འགྲན་བསྡུར་སླེབས་གྲབས་ཡོད་དུས། དོམ་ཕྲུག་དེ་ཆམ་པ་ཕོག་ནས་གློ་དང་ཧབ་སྦྲིད་མང་པོ་བརྒྱབ་ཙང་། དགེ་རྒན་གྱིས་དོམ་ཕྲུག་གི་ཚབ་ལ་རྔ་མོང་ཆུང་ཆུང་དེ་འགྲན་བསྡུར་བྱེད་དུ་བཅུག་པ་རེད། རྔ་མོང་ཆུང་ཆུང་གི་མི་ཚེ་ནང་ལ་གཏམ་བཤད་བྱེད་ཡག་གི་གོ་སྐབས་ཐེངས་གཅིག་རག་ཀྱང་། ཐེངས་མ་དེ་ལ་ཁོ་རང་ཚ་གི་ཚི་གི་ཆགས་ནས་ཚིག་གཅིག་ཀྱང་བཤད་ཐུབ་ཡོད་མ་རེད། བྱས་ཙང་ཁོ་དངངས་སྐྲག་སྐྱེས་ནས་དཀའ་ངལ་འདི་བརྩེ་བའི་གྲོགས་པོ་ཕ་ཝང་ལ་བཤད་པ་རེད། དེ་བས་དེ་ནས་ཕ་ཝང་གིས་ཁོ་ལ། ཨ་ཙི། ཁྱེད་རང་ཉམ་ཆུང་དྲགས་འདུག་ཧམ་པ་ཆེ་ཙམ་བྱེད་དགོས་རེད། གལ་སྲིད་དེ་འདྲས་ཕྱིན་ན་ངོ་ཚ་ཁ་སྐྱེངས་ནས་ཞབས་འདྲེན་ཞུ་ཡ་གཏན་འཁེལ་རེད། ཡིན་ནའི་ཁྱེད་རང་སེམས་ཁྲལ་མ་བྱེད། ང་ལ་གནས་ཚུལ་འདི་ཁ་གཏད་གཅོག་པའི་ཇུས་ཐག་བཟང་པོ་ཁ་ཤས་ཡོད། ཁྱེད་རང་གིས་ཇུས་ཐག་དེ་ཚོ་བེད་སྤྱོད་བྱེད་ཐུབ་ན། འགྲན་བསྡུར་བྱེད་དུས་ཏན་ཏན་ལམ་འགྲོ་ཡོང་གི་རེད་ད། དེ་ནས་རྔ་མོང་ཆུང་ཆུང་གིས་ཕ་ཝང་གིས་བཤད་པ་ནང་བཞིན་གཏམ་བཤད་ཀྱི་སྦྱོང་བརྡར་མང་པོ་བྱས་པ་རེད། རྔ་མོང་ཆུང་ཆུང་གིས་དཀའ་སྤྱད་སྙིང་རུས་བྱས་ནས་སྦྱོང་བརྡར་མང་པོ་བྱས་ཀྱང་། དངོས་གཞི་གི་འགྲན་བསྡུར་བྱེད་དུས་ཁོ་རང་གི་སྡིངས་ཆའི་འོག་ལ་སློབ་སྤྱི་དང་དགེ་རྒན་དང་སློབ་གྲོགས་སོགས་མང་པོ་བཞུགས་ཡོད་པ་མཐོང་ནས། ཡང་སྔ་མོ་ནང་བཞིན་གདོང་པ་དམར་པོ་ཆགས་ནས་ཚིག་གཅིག་ཀྱང་བརྗོད་ཐུབ་ཡོད་མ་རེད། སྐབས་དེར། རྔ་མོང་ཆུང་ཆུང་གིས་ཕ་ཝང་གིས་བཏོན་པའི་ཇུས་ཐབས་ཤིག་དྲན་ནས། ཉན་མཁན་ཚང་མ་དོར་ཐུང་མ་གཏོགས་གོན་མེད་པའི་ཆོབ་ཚ་བའི་རྣམ་པ་སེམས་ལ་སྣང་ནས་དངངས་སྐྲག་ཞི་ཐུབ་པ་མ་ཟད། གཏམ་བཤད་ཡང་བདེ་བླག་ཏུ་བྱེད་ཐུབ་པ་རེད། ཡིན་ན་ཡང་གཏམ་བཤད་དེ་རིང་པོ་ཡོད་ཙང་། གཤམ་འོག་གི་དགེ་རྒན་དང་སློབ་གྲོགས་ཚང་མ་ག་ལེ་ག་ལེ་ཉོབ་ཏོ་ཆགས་པ་རེད། དེ་དུས་རྔ་མོང་ཆུང་ཆུང་གིས་ཕ་ཝང་གི་ཇུས་གཞན་པ་ཅིག་དྲན་ནས་མཚར་གཏམ་ཞིག་བཤད་པ་རེད། ཡིན་ན་ཡང་མཚར་གཏམ་དེ་ཆོབ་ཚ་པོ་ཁྱོན་ནས་མེད་ཙང་། ཉན་མཁན་གད་མོ་ཤོར་བའི་ཚབ་ལ། དེ་བས་ཀྱང་ཁ་ཁུ་སིམ་པོར་གྱུར་པ་རེད། དེ་འདྲ་ཡིན་ཙང་རྔ་མོང་ཆུང་ཆུང་ངོ་ཚའི་ཁ་གས་ནས་ག་རེ་བཤད་དགོས་མིན་དྲན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་རང་སྡིངས་ཆའི་སྒང་ལ་ཡུན་རིང་པོར་ལྷག་ནས་བསྡད་པ་རེད། འགྲན་བསྡུར་བྱས་ཚར་བའི་མཚན་མོ་དེ་རྔ་མོང་ཆུང་ཆུང་གིས་ཕ་ཝང་ལ་འཁང་ར་བྱས་ཏེ། ཨོ། ང་རང་གི་གཏམ་བཤད་ལམ་འགྲོ་མ་བྱུང་བ་དེ་ཚང་མ་ཁྱེད་རང་གི་ནོར་འཁྲུལ་རང་རེད། ག་ལེར་གཏམ་བཤད་བཤད་དགོས་རེད། མཚར་གཏམ་བཤད་ཡ་དེ་འཛམ་གླིང་གི་ནང་ལ་གཏམ་བཤད་ཀྱི་བྱེད་ཐབས་སྐྱོ་ཤོས་དེ་རེད། ཟེར་ལབ་པ་རེད། དེ་ནས་ཕ་ཝང་ན་རེ། མཚར་གཏམ་ཟེར་ཡ་དེ་དུས་ཐོག་ལ་བཤད་དགོས་པ་མ་ཟད། གཙོ་བོ་ནི་ཆོབ་ཚ་པོ་དགོས་རེད། ཁྱེད་རང་གིས་མཚར་གཏམ། ཁྱེད་རང་གཏམ་བཤད་བྱེད་དུས་མཚར་གཏམ་ག་རེ་བཤད་ཡིན་གཅིག་ཤོད་དང་། ཟེར་དྲིས་པ་རེད། དེ་ནས་རྔ་མོང་ཆུང་ཆུང་གིས་གཏམ་བཤད་བྱེད་དུས་བཤད་པའི་མཚར་གཏམ་དེ་ཕ་ཝང་ལ་བཤད་དེ། ཕ་ཝང་ན་རེ། ཁྱེད་རང་གི་མཚར་གཏམ་དེ་ཆོབ་ཚ་པོ་ཁྱོན་ནས་མི་འདུག་བྱས་ཙང་ང་ལ་ལེ་བདའ་བྱེད་ཡ་ཡོད་མ་རེད་ད། ཟེར་བཤད་པ་རེད། དེ་ནས་རྔ་མོང་ཆུང་ཆུང་ན་རེ། ཨོ། ཡིན་ན་ཡང་མཚར་གཏམ་འདི་ངའི་ཕ་མ་ནས་གོ་སོང་། ངའི་བསམ་པ་ལ་མཚར་གཏམ་འདི་ཆོབ་ཚ་པོ་ཞེ་དྲག་འདུག་ཟེར་ལན་བཏབ་པ་རེད། ཡང་དེ་ནས་ཕ་ཝང་ན་རེ། ད་བྱས་ན་མཚར་གཏམ་འདི་རྔ་མོང་ལ་མ་གཏོགས་ཆོབ་ཚ་པོ་བཟོ་ཐུབ་ཀྱི་ཡོད་ས་མ་རེད། ཟེར་ནས་གཉིས་ཀ་གད་མོས་རིལ་ནས་བསྡད་པ་རེད། ཨ་ནི་སྒྲུང་འདི་རྫོགས་པ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།